རྣམ་པ་ལྷན་རྒྱས་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་བ་དང་སྦྲགས། ད་ད་རིང་ངས་རྣམ་པ་ཚོ་ལ་ཞུ་ཡས་འདི་ཨ་ནི་ག་རེ་དེ་འདྲས་ཡིན། ཕྱིའི་ཀུན་སྤྱོད་ཨ་ནི་བཟང་པོ་འདི་གིས། ཡང་མིན་ན་ཕྱིའི་ཀུན་སྤྱོད་བཟང་པོ་འདི་གིས་ཨ་ནི་རང་གི་ཨ་ནི་རིགས་འདི་ཨ་ནི་སྲུང་དགོས་པའམ་སྲུང་ཐུབ་ཀྱི་ཡོད་པ་བསྟན་པ་ཟེར་ལ་རེད། ཡང་མིན་ན་སྤྱོད་པ་བཟང་པོ་ལ་འབད་བརྩོན་བྱེད་དགོས་རེད། ཚིགས་བཅད་འདིའི་ནང་ལོགས་ང་ཚོ་གཙོ་བོ་གཙོ་བོ་དེ་ད་སྤྱོད་པ་ཟེར་དེ་གི་སྐོར་འདི་གསུང་གི་ཡོད་རེད། ས་སྐྱ་པཎྜི་ཏ་གིས་རེད་བ། སྤྱོད་པ་བཟང་པོ་བྱེད་དགོས་རེད། སྤྱོད་པ་བཟང་པོ་བྱེད་པ་ཡིན་ན་ཨ་ནི་སོ་སོའི་གི་རིགས་རྒྱུད་བཟང་པོ་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར། འོ་ད་དེ་འདྲ་ཅིག་ལ་འབད་དགོས་རེད་ཟེར་དེ་ཚིགས་བཅད་འདི་གི་ང་ཚོ་འདི་ནང་བསྟན་བྱ་གཙོ་བོ་དེ་རེད། བྱས་ཙང་དེའི་ནང་ལོགས་ཚིག་གཙོ་བོ་དེ་སྤྱོད་པ་ཟེར་དེ་རེད། ད་སྤྱོད་པ་ཟེར་གི་ཚིག་འདི་འགྲེལ་བཤད་རྒྱག་སྟངས་ང་ཚོ་ལ་ག་རེ་ཡོད་ཟེར་དུས་ཟེར་ནས་མ་འདྲ་མ་འདྲ་ཡོད་རེད། སྤྱོད་པ་ཟེར་དེ་གི་ཚིག་འདི་ཀློག་སྟངས་མ་འདྲ་གཉིས་རེད། སྤྱོད་པ་ཟེར་ལབ་ཀྱི་འདུག་ན་བྱ་ཚིག་གི་ངོ་བོ་ལ་བྱས། སྤྱོད་པ་ཟེར་ལབ་ཀྱི་འདུག་ཟེར་ནས་ག་རེ་བྱ་ཚིག་དང་གཟུགས་མཚུངས་པའི་གི་མིང་ཚིག་དེ་རེད། བྱས་ཙང་ང་ཚོས་དེ་འདྲ་ང་ཚོ་ཡོངས་གྲགས་ཀྱི་སྤྱོད་པ་སྤྱོད་པ་ཟེར་གྱི་ཡོད་རེད་བ། འོ་ག་ཟེར་ན་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཟེར་གྱི་ཡོད་རེད། འོ་དེ་སྤྱོད་ཟེར་དུས་ཟེར་ནས་ལུས་ཀྱི་ཆ་ནས་ཡིན་ཟེར་ན་ཨ་ནི་ག་རེ་ལུས་ཀྱི་ཨ་ནི་ག་རེ་ལོངས་སུ་སྤྱོད་སྟངས། འོ་ཟེར་ན་ངག་གི་ཡིན་ན་ངག་གི་ཨ་ནི་དཔེ་དེ་ཚིག་དེ་ཚོ་ག་རེ་ལོངས་སུ་སྤྱོད་སྟངས་རེད་བ། འོ་ད་ཡིད་ཀྱི་ཡིན་ན་ཡིད་ཀྱི་ཨ་ནི་ཡུལ་གང་ཡང་རུང་ཞིག་ལ་བསམ་བློའི་གི་ལོངས་སུ་སྤྱོད་སྟངས་དེ་ཚོ་ཚང་མ་ལ་ག་རེ་ལོངས་སུ་སྤྱོད་པ་ཟེར། དེ་ནི་ཚིག་འདི་གི་སྤྱོད་སྟངས་འདི་ལ་ཨ་ནི་ང་ཚོ་ག་རེ་སྤྱོད་པ་ཟེར་མིང་བཏགས་བཞག་པ་རེད། ཚིག་དེ་གྲུབ་ས་དེ་ག་ཟེར་ན་སྤྱོད་པ་ཟེར་དེ་བེད་སྤྱོད་གཏང་དགོས་རེད། རེད་བ། བྱས་ཙང་འོ་དེ་ང་ཚོ་གི་སྤྱོད་པ་ཟེར་ནས་ལུས་ཀྱི་ཨ་ནི་ག་རེ་གཟུགས་ག་རེ་ཡིན་ན་ལུས་ཀྱི་ཨ་ནི་ང་ཚོ་གི་ག་འདར་དེ་ཚོ་ཡུལ་གང་ཡང་རུང་ཞིག་ལ་སྤྱོད་དགོས་འདུག་ན་འོ་དེ་སྤྱོད་སྟངས་དེ་ག་འདྲ་ཞིག་སྤྱོད་དགོས་འདུག་ཡ་རབས་བྱས་ནས་སྤྱོད་དགོས་འདུག་ན་ཡ་རབས་ཀྱི་སྤྱོད་པ་རེད། དེ་ལ་ག་རེ་མ་རབས་བྱས་ནས་སྤྱོད་དགོས་འདུག་ན་ག་རེ་མ་རབས་ཀྱི་སྤྱོད་པ་རེད་ཟེར་བ། བྱས་ཙང་སྤྱོད་པ་ཟེར་འོ་ད་འདི་གོ་དེ་རེད། ད་ས་སྐྱ་པཎྜི་ཏས་ང་ཚོ་ལ་གསུང་ཡས་ཀྱི་ཚིགས་བཅད་དེ་ག་རེ་གསུང་གི་འདུག་ཟེར་ན། བཟང་པོའི་ཆོས་རིག་སྤྱོད་པས་སུ། སྤྱོད་པ་ཉམས་ན་རིགས་དོན་མེད། ཙན་དན་དྲི་བཟང་སྐྱེ་བོ་འགའ། དེས་བསྲེགས་གསོལ་བ་སུ་ཞིག་ལེན། འོ་ད་ཚིགས་བཅད་འདི་རེད། དེའི་ནང་ལོགས་ཚིག་རྐང་བཞི་ཡོད་པའི་ནང་ལོགས་ནས་བཟང་པོའི་ཆོས་རིག་སྤྱོད་པས་སུ། སྤྱོད་པ་ཉམས་ན་རིགས་དོན་མེད་ཟེར་དེ་གི་ཚིག་རྐང་དང་པོ་གཉིས་དེ་དོན་དེ་རེད། ཙན་དན་དྲི་བཟང་སྐྱེ་བོ་འགའ། དེས་བསྲེགས་གསོལ་བ་སུ་ཞིག་ལེན་ཟེར་གི་དེ་དཔེ་དེ་རེད། བྱས་ཙང་ང་གཉིས་དཔེ་དོན་དེ་གཉིས་འདུག་སེ་ཕར་ལོགས་ཀ་ལོགས་ཀ་འགྲེལ་བཤད་ཞུ་བ་འདྲ་བྱས་ན། ད་ཚིག་རྐང་དང་པོའི་དོན་ལ་བཟང་པོའི་ཆོས་རིག་སྤྱོད་པས་སུ་གསུངས་པ་རེད། ད་བཟང་པོའི་ཕྱོགས་རིགས་ཟེར་དེ་རེད། བཟང་པོའི་ཕྱོགས་རིགས། ད་བཟང་པོའི་ཕྱོགས་རིགས་ཟེར་གི་ཚིག་དེ་བཟང་པོའི་ཕྱོགས་རིགས་ཟེར། ཕྱོགས་རིགས་ཟེར་དུས་བྱས་ནས་ཕྱོགས་རིགས་ཟེར་དུས་བྱས་ནས་ཁ་ཐུག་མ་ཞུ་བ་བྱས་ན་ག་རེ་སོ་སོའི་གི་རིགས་ཟེར་དེ་རེད། རིགས་བཟང་པོ་ཟེར་གྱི་འདུག་བ། ད་ཚིག་འདི་ནས་འཕྲོས་ཟེར་ན་ང་ཚོ་བོད་པའི་གི་ཡང་འདི་ནང་ལོགས་ཟེར་ན་ཚིག་སྦྱོར་བྱེད་སྟངས་ཀྱི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅིག་འདི་ན་ཡོད་རེད། བཟང་པོའི་ཕྱོགས་རིགས་ཟེར་གྱི་རེད་བ། ང་ཚོ་ཕལ་སྐད་ཐོག་ནས་བཟང་པོ་ཟེར་དུས་ཟེར་ནས། ཁྱད་ཚིག་རེད་བ། ཁྱད་ཆོས་སྟོན་མཁན་གྱི་ཚིག་ཅིག་རེད་བ། ཕྱོགས་རིགས་ཟེར་དུས་ཟེར་ན་ང་ཚོ་རིགས་ཟེར་ལ་རིགས་ཟེར་དེ་མིང་རེད་བ། བྱས་ཙང་ང་ཚོས་ནམ་ཞག་རྒྱུན་གཏན་ནས་ང་ཚོས་བེད་སྤྱོད་བཏང་དུས་ཟེར་ནས་རིགས་བཟང་པོ་ཟེར། རིགས་ཡག་པོ་ཟེར་ཟེར་ནས་ཁྱད་གཞི་དེ་སྔོན་དང་ཁྱད་ཆོས་དེ་རྗེས་ལ་བེད་སྤྱོད་བཏང་ཡོང་གི་རེད། ད་བོད་པའི་གི་ང་ཚོའི་གི་ཡང་བརྡ་སྤྲོད་ཀྱི་ནང་ལོགས་ནས་ཚིག་སྦྱོར་བྱེད་སྟངས་ཀྱི་ཆ་ནས་དེའི་ནང་ལོགས་ག་རེ་ཡོད་ཟེར་ན། ཁྱད་ཆོས་དེ་སྔོན་ལ་སྦྱར། ཁྱད་གཞི་དེ་རྗེས་ལ་བེད་སྤྱོད་བཏང་ཡོང་དུས་ཙང་དེའི་བར་ལ་རྣམ་དབྱེ་དྲུག་པའི་གི་ཕྲད་ཅིག་དྲུག་སྒྲ་ཅིག་སྦྱར་དགོས་ཀྱི་རེད། དཔེ་བྱས་ན། གཟུགས་རིང་པོ་ལབ་དུས་ཙང་ནས་གཟུགས་དེ་ཁྱད་གཞི་དེ་རེད། རིང་པོ་དེ་ཁྱད་ཆོས་དེ་རེད། འདི་ང་ཚོའི་གི་བོད་པའི་གི་སྐད་ཀྱི་འགྲོ་སྟངས་གཅིག་རེད། ད་འདི་ལས་ལྡོག་ནས། རེད་བ། ལྡོག་ནས། ཁྱད་ཆོས་དེ་སྔོན་ལ་སྦྱར། ཁྱད་གཞི་དེ་རྗེས་ལ་སྦྱར་གྱིན་ན། གཟུགས་རིང་པོ་ཟེར་དེ་ལྡོག་ནས་མགོ་མཇུག་ལྡོག་ནས་རིང་པོ་དེ་སྔོན་ལ་སྦྱར། གཟུགས་དེ་མར་སྦྱར་བ་ཡིན་ན། རིང་པོ་གཟུགས་ཟེར་ལབ་སོང་ན་ད་ང་ཚོ་བོད་པའི་གི་སྐད་ཆ་བཤད་སྟངས་མ་རེད། དེ་ནོར་བསྡད་ཡོད་རེད། ད་གལ་སྲིད་རིང་པོ་དེ་སྔོན་ལ་ལབ། ཨ་ནི་གཟུགས་དེ་རྗེས་ལ་བྱེད་དགོས་ན་དེའི་བར་རྣམ་དབྱེ་དྲུག་པའི་གི་ཕྲད་དྲུག་སྒྲ་བྱེད་དགོས་ཀྱི་རེད། རིང་པོའི་གཟུགས་ཟེར་བ། བཟང་པོའི་ཆོས་རིག་ཟེར་བ། འོ་ད་དེ་འདྲ་ཡོང་ཆོག་གི་རེད་ཟེར་ན། ཚིག་ག་འདྲ་ཅིག་ཡིན་ན་ད་བཟང་པོའི་མི་ཟེར་ཅིག་ཡོང་གི་རེད་བ། མི་བཟང་པོ་བཟང་པོའི་མི། ཕྱུ་པ་ནག་པོ་ནག་པོའི་ཕྱུ་པ་ཟེར། འོ་དེ་ང་ཚོའི་ག་རེ་སྐད་ཆ་ལབ་སྟངས་ཅིག་དེ་ང་ཚོའི་གི་ཚིག་འགྲོས་ཟེར། ཚིག་གི་འགྲོས་ཅིག་རེད། སྐད་ཆ་འགྲོ་སྟངས་ཅིག་རེད། བྱས་ཙང་འོ་དེ་ང་ཚོའི་གི་ཚིག་གི་འགྲོ་སྟངས་དེ་ཡང་འདི་ནང་ལོགས་ང་ཚོ་གསལ་ཡོང་གི་རེད། རྒྱུན་ལྡན་བེད་སྤྱོད་བཏང་ཡས་དེ་ང་ཚོ་ག་རིགས་བཟང་པོ་བེད་སྤྱོད་བཏང་ཡིན་གྱི་རེད་བ། ད་དེ་འདྲ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་དེ་ནང་ག་རེ་གསུངས་འདུག་ཟེར་ན། ཨ་ནི་ག་རེ་བཟང་པོའི་ཕྱོགས་རིགས་ཟེར་དེ་ཁྱད་ཆོས་དེ་སྔོན་ལ་བྱས། ཁྱད་གཞི་དེ་རྗེས་ལ་སྦྱར། དེ་ང་ཚོའི་གི་ཡང་བོད་པའི་གི་སྐད་ཀྱི་འགྲོ་སྟངས་ཀྱི་ནང་ལོགས་ནས་རེད་བ། ཚིག་སྦྱོར་གྱི་ནང་ལོགས་ནས་ཨ་ནི་དེ་ག་རེ་ཡང་ཟེར་ན་སྙན་པོ་ཡོད་བསྡད་ཡོད་ཅེས་རེད། གལ་སྲིད་དེའི་བེད་སྤྱོད་ཚིག་དེ་ཚོའི་རིགས་དེ་ཨ་ནི་ང་ཚོ་ཚིགས་བཅད་འགྲོ་སྟངས་ཚོ་ལ་བེད་སྤྱོད་བཏང་གི་ཡིན་ཟེར་ན་ད་དཔེ་སྙན་པོ་ཡོད་རེད། བྱས་ཙང་བཟང་པོའི་ཨ་ནི་ག་རེ་ཕྱོགས་རིགས་ཟེར། ཕྱོགས་བཟང་པོ་ཟེར་དུས་ཟེར་ན་ཡག་པོ། ཕྱོགས་རིགས་ཟེར་དུས་ཟེར་ན་རིགས་རང་རེད། ང་ཚོ་ནམ་ཞག་རྒྱུན་ལྡན་ནས་ང་ཚོའི་ག་རེ་ཕ་མེས་ཀྱི་རུས་རིགས་ཟེར་གྱི་རེད་བ། འོ་ད་དེ་ད་ག་རང་རེད། བྱས་ཙང་བཟང་པོའི་ཕྱོགས་རིགས་ཟེར་ན་རིགས་བཟང་པོ་འདི་སྤྱོད་པས་སྲུང་ཟེར་ན་སྤྱོད་པས་ཀྱིས་སྲུང་ཐུབ་ཀྱི་རེད། སྤྱོད་པས་ཀྱིས་སྲུང་བར་བྱེད་ཀྱི་རེད་ཟེར། རིགས་བཟང་པོ་ཡོད་པ་འདི་ཨ་ནི་སྤྱོད་པ་ཡག་པོ་ཅིག་བྱེད་ཐུབ་ན་རིགས་དེ་སྲུང་ཐུབ་ཀྱི་རེད་གསུང་གི་རེད། སྤྱོད་པ་ཉམས་ན་རིགས་དོན་མེད། འོ་ད་སྤྱོད་པ་དེ་ཉམས་པ་ན་ཨ་ནི་རིགས་དེ་ལ་ཨ་ནི་དོན་དག་ཡོད་རེད་ཟེར་དུས་ནི་དོན་དག་ཡོད་མ་རེད་ཟེར། ད་དོན་ཟེར་དེ་ང་ཚིག་དེའི་རྗེས་ལ་འབྲི་གཞུང་དང་ནས་མ་རེད་བ། བྱས་ད་ཚིགས་བཅད་འདིའི་ནང་ལོགས་ལ་ག་རེ་གསུངས་ཟེར་དུས་ནི་སྤྱོད་པ་དེ་གཙོ་བོ་ཡིན་པ་སོང་ཙང་ཀུན་དང་མཐུན་པ། རེད་བ། མི་གཞན་དག་ལ་སེམས་ཅན་གཞན་དག་ལ་ཨ་ནི་རྦད་དེ་འཚེ་བ་མ་འགྲོ་བ། སེམས་ཅན་གཞན་དག་ལ་ཨ་ནི་རྦད་དེ་ལུས་ངག་ལ་བདེ་སྐྱིད་བསྐྲུན་ཐུབ་ཡིན་གྱི། འོ་ད་དེ་ཚོ་གི་བྱ་བ་དེ་ཚོ་ང་ཚོ་ག་རེ་ཨ་ནི་སྤྱོད་པ་བཟང་པོ་རེད། སེམས་ཅན་གཞན་དག་གི་རྦད་དེ་ལུས་ལ་སྡུག་བསྔལ་དང་ཨ་ནི་སེམས་ལ་མི་བདེ་བ་སྐྱེ་ཡས་རང་གཞན་གཉིས་ཆ་ལ་རྦད་དེ་གནོད་པའི་གི་ཨ་ནི་རྦད་དེ་བྱ་བ་ག་འདྲ་ཅིག་འདུག་ཚང་མ་ད་ང་ཚོ་ག་རེ་སྤྱོད་པ་ངན་པའི་ནང་ལ་བརྩི་ཆོག་གི་རེད། བྱས་ཙང་སྤྱོད་པ་ཟེར་དེ་འདི་གཅིག་བྱས། ད་དེ་འདྲའི་གི་སྤྱོད་པ་ཡག་པོ་དེ་གིས་ཨ་ནི་སོ་སོའི་གི་རིགས་རྒྱུད་ཡག་པོ་དེ་སྲུང་ཐུབ་ཀྱི་རེད། སོ་སོའི་གི་སྤྱོད་པ་དེ་ཉམས་པ་ཡིན་སོང་ན། སྤྱོད་པ་ཉམས་ཟེར་དུས་ཟེར་ནས། ལུས་ངག་ཡིད་གསུམ་གྱི་ཨ་ནི་རྦད་དེ་གནང་སྟངས་གནང་ལུགས་འདི་ཨ་ནི་ག་རེ་གཞན་ལ་གནོད་འགྲོ་མཁན། རང་ལ་ཡང་གནོད་མཁན། གཞན་ལ་ཡང་གནོད་འདོད་མཁན། འཚེ་བ་ཅན། ཨོ་མ་རབས་ཐ་ཤལ་གྱི་ཨོ་དེ་འདྲས་ཅིག་གནང་གི་འདུག་ན་ཨ་ནི་སྤྱོད་པ་ཉམས་པ་ཟེར་ལ་རེད། ཨོ་ད་འདི་སྤྱོད་པ་འདི་ཉམས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ཏེ་ཨ་ནི་རིགས་དོན་མེད། ཨ་ནི་ཁྱེད་རང་རིགས་བཟང་པོ་ཡིན་ཟེར་དེ་ལ་དོན་དག་གང་ཡང་ཡོད་མ་རེད་ཞུ་བ་རེད། དོན་དག་གང་ཡང་ཡོད་མ་རེད་ཞུ་དུས་ག་རེ་ཞུ་གི་ཡོད་རེད་ཟེར་ན་ཁྱེད་རང་གི་རིགས་དེ་ལ་མཐོང་གང་ཡང་ཡོད་མ་རེད་ཟེར། མིག་གིས་མཐོང་སྤྲད་ཀྱི་མ་རེད་ཟེར། ཆ་འཇོག་བྱེད་ཀྱི་མ་རེད་ཟེར། གུས་བཀུར་བྱེད་ཀྱི་མ་རེད་ཟེར། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་དེ་འདྲ་ཡོང་གི་འདུག་ཨ། འོ་ད་མི་དེ་རྦད་དེ་སོ་སོའི་གི་གནང་སྟངས་གནང་ལུགས་ལུས་ངག་ཡིད་གསུམ་གྱི་སྤྱོད་པ་གནང་ཡ་དེ་དག་རྦད་དེ་ཡ་རབས་ཚུལ་དང་ལྡན་པ། སུས་བལྟས་པ་ཡིན་ཟེར་ན་ད་རྦད་དེ་ཡིད་སྨོན་སྐྱེ་ཐུབ་པའི་ཡོད་མཁན་དེ་ཚོ་ལ་འོ་ད་མི་དེ་གནང་སྟངས་དེ་ལ་ལྟ་དང་ཁོ་རྦད་དེ་ཕ་རྒྱུད་བུ་རྒྱུད་ནས་རྦད་དེ་རིགས་རྒྱུད་དེ་འདྲ་ཅིག་རེད་གསུང་ཡང་གསུང་གི་འདུག་ངོ་མ་ཨ་ནི་རྦད་དེ་ཞེ་པོ་ཅིག་འདུག་ཨ་ཟེར་ན་ཚང་མས་ཀྱི་ཡིད་སྨོན་བྱེད་ཀྱི་འདུག་ཨ། ད་རིགས་རྒྱུད་ཡག་པོ་ཡོད་མཁན་ཅིག་ལ་ཕ་རྒྱུད་བུ་རྒྱུད་ནས་རྦད་དེ་ཕ་ཡང་སོང་ན་སོ་སོའི་གི་ཨ་ནི་ག་རེ་སྤོ་བོ་དང་པཱ་ལགས་དང་སྤོ་བོ་དང་ཡང་མེས་དེ་ཚོ་ཚང་མས་མེས་པོ་མ་དེ་ཚོ་ནས་ཁོ་རིགས་ཡག་པོ་རེད་ཟེར་ཟེར། ད་ལྟའི་གི་དུས་སུ་སོ་སོའི་སྐབས་སུ་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་གནང་སྟངས་གནང་ལུགས་དེ་ཡག་པོ་མེད་པ་མ་རབས་གཞན་དག་ཚང་མས་ཀྱི་རྦད་དེ་སེམས་ནང་ལོགས་ལ་རྦད་སྡུག་བསྔལ་སྐྱེ་ཐུབ་ཡས་ཀྱི་འོ་ད་དེ་འདྲས་ཀྱི་སྤྱོད་པ་གནང་སྟངས་གནང་ལུགས་གནང་དུས་དེ་མི་ཚོས་ཀྱི་ཨ་ད་མི་དེ་རྦད་དེ་རིགས་ཡག་པོ་ཅིག་རེད་ད་གསུང་གི་འདུག་དེ་ད་ཁོའི་བྱེད་སྟངས་སྤྱོད་སྟངས་དེ་ལ་བལྟས་ན་ད་ཨ་ཡིན་ཟེར་ནས་སོ་སོ་རང་ཉིད་ལ་རྦད་དེ་དམའ་འབེབས་དུ་འགྲོ་བ་མ་ཟད་སོ་སོའི་གི་ཨ་ནི་ག་རེ་སྤོ་བོ་དང་ཨ་ནི་ག་རེ་མེས་པོ་ཡང་མེས་དེ་ཚོ་ཚང་མས་ཀྱི་རྦད་དེ་རིགས་ལ་རྦད་དེ་ཁོ་ག་རེ་ཧ་ལམ་མ་སུ་རྦད་དེ་མཛུབ་གུ་བཙུགས་འགྲོ་བཙུགས་འགྲོ་རྦད་དོགས་པ་སྐྱེ་དགོས་དེ་འདྲ་ཆགས་འགྲོ་གི་འདུག་བ། འོ་ད་དེ་ཚོ་གི་གནང་སྟངས་དེ་ཚོ་ཨ་ནི་ག་རེ་འགྲིག་གི་ཡོད་རེད་ཟེར་དུས་ཟེར་ནས་འགྲིག་གི་ཡོད་མ་རེད་གསུངས་རེད། བྱས་ཙང་སྤྱོད་པ་ཡག་པོ་བྱེད་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འོ་ད་ས་སྐྱ་པཎྜི་ཏས་འདི་གསུང་གི་རེད། ད་དེའི་གི་དཔེ་དེ་ལ་ཨ་ནི་ས་སྐྱ་པཎྜི་ཏས་ཀྱིས་ང་ཚོ་ལ་ག་རེ་གསུང་གི་འདུག་ཟེར་ཟེར་ནས་རོ། ཙན་དན་དྲི་བཟང་སྐྱེ་བོ་འགའ། དེ་བསྲེགས་སོལ་བ་སུ་ཞིག་ལེན་ཟེར་ལ། ད་ཤིང་ཙན་དན་ཟེར་དེ་ད་ང་ཚོ་བོད་སྐད་རེད་ཟེར་ན་བོད་སྐད་མ་རེད། དེ་ང་ཚོ་རྒྱ་གར་སྐད་རང་རེད། རྒྱ་གར་སྐད་དེ་ཨ་ནི་ཙན་དན་ཟེར་གྱི་ཚིག་དེ་གི་ཨ་ནི་ག་རེ་མིང་ད་ག་རང་ང་ཚོ་བོད་པ་ལ་བོད་སྐད་ལ་ཚུར་བཞག་ནས། འོ་ད་དེ་ན་ང་ཚོ་ག་རེ་བོད་སྐད་ནང་བཞིན་གྱི་ཆགས་བསྡད་པ་ཅིག་དེ་ཁུངས་དེ་ང་ཚོ་ག་རེ་བོད་སྐད་ཚིག་མ་རེད། ཙན་དན་ཟེར་དུས། ད་ཤིང་ཙན་དན་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ཚེ་དྲི་མ་བཟང་པོ། ཨ་ནི་དེའི་གི་དྲི་མ་བཟང་པོ་ཡིན་པ་སོང་རྒྱུ་ཁོ་རང་ཡག་པོ་ཡིན་པ་སོང་ཙང་ད་དུས་ཚོད་དེང་སང་ང་ཚོའི་གི་བྱུག་པ་འདྲ་མི་འདྲ་བཟོ་ཡ་དུས་ཚོད་ཡང་དེའི་ནང་ལ་ཙན་དན་ནས་ཡང་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་གྱི་སྨན་གྱི་རིགས་ལ་ཡང་འགྲོ་བསྡད་ཀྱི་རེད། ད་ག་ནང་བཞིན་སྐུ་གསུང་ཐུགས་རྟེན་རྩ་ཆེན་དེ་འདྲས་ཀྱི་བཞེངས་ཡས་ལ་ཨ་ནི་ག་རེ་ཙན་དན་གྱི་ཨ་ནི་ག་རེ་ཇོ་བོ་ཟེར་ན་ང་ཚོ་གི་ཟེར་ན་དེ་འདྲ་ཡོང་གི་འདུག་བ། ལོ་རྒྱུས་ནང་ལོགས་ལ་ཨོ་དེ་ནང་བཞིན་སྐུ་གསུང་ཐུགས་རྟེན་བཞེངས་ཡས་ཀྱི་རྒྱུ་ཆ་ལའང་བེད་སྤྱོད་བཏང་འགྲོ་གི་རེད། བྱས་ཙང་ཙན་དན་ཟེར་གྱི་ཤིང་འདི་ད་རྦད་དེ་དྲི་མ་བཟང་པོ་ཨ་ནི་རྦད་དེ་མི་སུ་འདྲ་ཅིག་ནང་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དགའ་མོས་བྱེད་དགོས་རེད་ཟེར། ང་ལ་ཙན་དན་ཅིག་ཡོད་ཆོག་ང་ལ་ཙན་དན་ཅིག་རག་ཆོག་བསམ་པའི་གི་ཨ་ནི་ག་རེ། དེ་འདྲས་ཀྱི་རྦད་དེ་རེ་བ་བྱེད་ཀྱི་ཨ་ནི་ག་རེ་རེ་བ་བྱེད་སའི་གི་ཡུལ་དུ་གྱུར་པའི་གི་ཤིང་ཨ་ནི་རྦད་དེ་རིན་ཐང་ཅན་ཅིག་རེད་སོ། ཙན་དན་ཟེར་དུས་ཟེར་བ་དེ་གཅིག་བྱས། ད་ཙན་དན་འདི་མེ་ལ་མ་བསྲེགས་ཀྱི་སྔོན་ལ་ཨ་ནི་རྦད་དེ་དྲི་མ་དང་རྒྱུ་ཡག་པོ་ཡོད་པ་སོང་ཙང་ཨ་ནི་རྦད་དེ་སྐྱེ་བོ་ཚང་མ་དེ་ལ་དགའ་སྣང་བྱས་ནས་མོས་པ་བྱེད་དགོས་རེད། དེ་འདྲས་ཀྱི་ཙན་དན་འདི་མེ་ལ་བསྲེགས་ནས་སོལ་བ་ཆགས་པ་ཡིན་སོང་ན་ཟེར་ལ། སུ་ཞིག་ལེན། འོ་ད་དེ་སུས་ལེན་གྱི་རེད་ཟེར། དྲི་བ་ཅིག་བཏང་རེད། དེ་གི་དོན་དེ་ལ་སུ་གང་ཞིག་གིས་ལེན་གྱི་མ་རེད་ཟེར། དེ་སྐོར་ལ་དེ་ལ་ལག་པ་འཆང་སོང་ན་ལག་པ་ནག་པོ་ཆགས་ཡ་རེད་མ་གཏོགས་ཁོ་ག་སྐུ་ཞིག་ག་རེ་དྲི་མ་ཞིམ་པོ་ཡང་ཡོད་མ་རེད། དེ་གི་རྦད་དེ་ག་སྐུ་ཞིག་བཟོ་ཐུབ་ཡ་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་སོ་སོའི་ལག་པ་དང་གོས་བཙོག་རོ་ཆགས་ཡ་མ་གཏོགས་ག་སྐུ་ཞིག་ཡོད་མ་རེད། བྱས་ཙང་ཙན་དན་དྲི་བཟང་སྐྱེ་བོ་འགའ་ཟེར། ཙན་དན་དེ་རྦད་དེ་མེ་བསྲེགས་མ་བཏང་གི་བར་ལ་ཙན་དན་དེ་ལ་མི་ཚང་མས་ཀྱིས་རྦད་དེ་རིན་ཐང་དང་ཆེ་མཐོང་དང་དགའ་མོས་དང་ཨ་ནི་རྦད་དེ་ཐོབ་འདོད་སྐྱེ་བ་དང་ཨ་ནི་བདག་པོ་རྒྱག་གི་ཡོང་གི་རེད། འདི་མེ་སྲེག་བཏང་ཚར་བའི་གི་རྗེས་ལ་ཨ་ནི་སོལ་བ་ནག་པོ་དེ་ཆགས་ཡོང་དུས་སོལ་བ་དེ་ཆགས་ཡོང་དུས་ད་འདི་སུ་གང་ཅིག་གིས་དེ་ལ་ག་རེ་ཟེར་ན་དགའ་མོས་ཡང་བྱེད་ཀྱི་མ་རེད། ཐོབ་འདོད་ཀྱི་བློ་ཡང་སྐྱེ་གི་མ་རེད། དེ་ལས་ལྡོག་ནས་རྦད་དེ་སོལ་བ་དེ་ཕར་ཐག་རིང་པོ་བཞག་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད་མ་གཏོགས་དེ་གི་འགྲམ་ལ་བསྡད་ཡང་ག་རེ་བྱེད་ཀྱི་མི་འདུག་བ་གསུང་གི་རེད། བྱས་ཙང་དཔེ་འདི་ནང་བཞིན་གྱི་སོ་སོའི་གི་སོ་སོ་རིགས་ཡག་པོ་ཡོད་པ་དེ་ཨ་ནི་སོ་སོའི་གི་སྤྱོད་པ་ཡག་པོ་ཅིག་བྱས་སོང་ནས་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས་སོ་སོའི་གི་སྤྱོད་པ་དེ་ཉམས་པ་ཡིན་ན། ཙན་དན་དེ་མེ་སྲེག་བཏང་པ་ནང་བཞིན་གྱི་ཙན་དན་དེ་མེ་སྲེག་བཏང་པ་ཡིན་ན། སོལ་བ་བྱས་ནས་ཚང་མས་ཀྱི་སྤང་འགྲོ་གི་འདུག་བ་ཟེར། སྐྱུར་འགྲོ་གི་འདུག་བ་ཟེར། འོ་དེ་ནང་བཞིན་གྱི་སོ་སོའི་གི་རིགས་བཟང་པོ་དེ་སོ་སོའི་སྤྱོད་པས་ཀྱི་བདག་པོ་རྒྱག་མ་ཐུབ་ན། སྤྱོད་པ་ཉམས་པ་ཡིན་སོང་ན་ཨ་ནི་ག་རེ་དེ་ལ་མི་གཞན་དག་ཚོས་ཀྱི་དེ་ལ་དགའ་མགུ་དང་ཨ་ནི་ག་རེ་ཡིད་སྨོན་དང་ཨ་ནི་གུས་བཀུར་དང་ཆེ་མཐོང་དང་རིན་ཐང་ཚོ་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་མ་རེད་གསུངས་པ་རེད། འོ་ད་དེའི་ནང་ལོགས་ཨ་ནི་ང་ཚོ་ས་སྐྱ་པཎྜི་ཏ་གིས་ང་ཚོ་ལ་གཙོ་བོ་གསུང་ཡ་དེ་ད། སྤྱོད་པ་ཡག་པོ་བྱེད་དགོས་རེད་གསུངས་པ་རེད། སྤྱོད་པ་ཡག་པོ། འོ་ད་སྤྱོད་པ་དེ་གཙོ་བོ་རེད་གསུངས་པ་རེད། འོ་ད་སྤྱོད་པ་དེ་ཡོད་ན་ཨ་ནི་རིགས་བཟང་པོ་མེད་མཁན་ཅིག་ཡིན་སོང་ན་ད་ཁོ་གང་ལྟར་ཁོ་ལ་སྤྱི་ཚོགས་ཀྱི་ནང་ལོགས་ག་རེ་གུས་བཀུར་ཐོབ་འགྲོ་གི་རེད། འོ་ད་སྤྱོད་པ་མི་འདུག་ན་ཨ་ནི་རྦད་དེ་རིགས་བཟང་པོ་མེད་མཁན་དང་རྦད་དེ་སྔ་མོ་ནས་ལོ་རྒྱུས་ཡོད་བསྡད་མཁན་དེ་འདྲ་མ་ཡིན་ན་ད་བཤད་དགོས་ཡ་ཁོ་རང་ཡོད་མ་རེད་ཟེར། སྔ་མོ་ནས་ལོ་རྒྱུས་རྦད་དེ་ཡོད་བསྡད་མཁན་གྱི་ཨ་ནི་རྦད་དེ་སྐྱེ་བོ་ཞིག་ཡིན་སོང་ན་དེ་ལ་ཨ་ནི་སྤྱི་ཚོགས་ཀྱི་དེ་ལ་རིན་ཐང་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོ་སྤྱོད་པ་བཟང་པོ་བྱེད་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ལ་འབད་བརྩོན་བྱེད་དགོས་རེད། འོ་ད་ང་ཚོ་ས་སྐྱ་པཎྜི་ཏ་གི་བསླབ་བྱ་དེ་འདྲ་ཅིག་གསུང་གི་འདུག་ཟེར། འདི་ནས་ངས་འདུག་མཚམས་བཞག་ཡིན། ཐུགས་རྗེ་ཆེ།